བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྔ་དགོང་ཉིན་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཕྱི་ལོ་2020ཟླ་བ་4པའི་ཚེས་2ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་མཆོག་ནས་གསར་འགོད་གསལ་བསྒྲགས་སྤེལ་བ་འདིས། བོད་མིའི་སྒྲིག་འཛུགས་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་ནས་བོད་བསྒྱུར་ཞུས་པ་སྒྲོག་སྦྱང་ཞུ་རྒྱུ་ཡིན། ང་སྒྲོག་སྦྱང་ཞུ་མཁན་ཉི་མ་ཚེ་རིང་ཡིན། ཁ་སང་སྐུ་ཚབ་རྣམས་ཀྱིས་བདུན་གཅིག་གི་ལས་བསྡོམས་སྙན་སྒྲོན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱ་ནག་དང་ཉི་ཧོང་། ཀོ་རི་ཡ་སྤྱི་མཐུན་རྒྱལ་ཁབ། སིང་ག་པུར་བཅས་ནས་རང་རེའི་ཉམས་མྱོང་དང་ལེགས་ཆ་ཐོབ་པ་རྣམས་ཤེས་རྟོགས་བྱུང་བར་ང་རང་བློ་སྟོབས་ཆེན་པོ་བྱུང་། ང་ཚོའི་འཆར་གཞི་ལ་དེ་ལྟ་བུའི་མྱོང་ཚོར་ཡུ་རོབ་དང་རྒྱལ་ཁབ་གཞན་ནང་བྱུང་བ་རྣམས་སླེབས་ལ་ཉེ་བའི་བདུན་འགའི་ནང་སྙན་སྒྲོན་བྱ་འཆར་ཡོད། ངས་ཁ་ཉིན་གསར་འགོད་གསལ་བསྒྲགས་ཐོག་ཞུས་པ་ལྟར། གཉན་སྲིན་དེ་གསར་དུ་རྙེད་པ་ཞིག་དང་། གཉན་སྲིན་དེ་ལས་བྱུང་བའི་རྒྱལ་ཁམས་ཀྱི་ནད་ཡམས་ཐོག་མ་དེ་ཡིན། མུ་མཐུད་ནས་ང་ཚོས་ཡང་དག་པའི་སྔོན་དཔག་རྣམས་དཔྱད་ཞིབ་བྱེད་མུས་དང་སློབ་སྦྱོང་བྱེད་བཞིན་ཡོད། དགོས་མཁོ་ཡོད་པ་རྣམས་ང་ཚོས་ལག་བསྟར་དང་ངོ་སྤྲོད་བྱ་ཡི་ཡོད། ཉིན་གཉིས་ཙམ་རྗེས་འཛམ་གླིང་ཁྱོན་ཡོངས་ལ་ནད་ཡམས་འདིས་མནར་བའི་ནད་པ་གྲངས་ས་ཡ་1དང་ནད་པ་གྲངས་ཁྲི་50འདས་གྲོངས་སུ་འགྱུར་ངེས་ཡིན། ཟླ་གསུམ་གོང་ང་ཚོས་གཉན་སྲིན་དེའི་ཐད་གང་ཡང་ཤེས་རྟོགས་མེད། ད་ལྟ་ང་ཚོའི་གྲ་སྒྲིག་ཞན་པ་དང་དགོས་མཁོ་རྣམས་མཁོ་སྤྲོད་ཞན་པས་ནད་འབུ་འདིས་ང་ཚོར་མང་ཚོགས་འཕྲོད་བསྟེན་དང་སྤྱི་ཚོགས་ལ་སྐྱོན་ཆ་དང་དོ་མི་སྙོམས་པ་བཟོས་ཡོད། ང་ཚོའི་འཕྲོད་བསྟེན་གྱི་དགོས་མཁོ་རྣམས་དུས་ནས་དུས་སུ་སྟངས་འཛིན་བྱེད་ཀྱི་ཡོད་ལ། གྲ་སྒྲིག་རྒྱ་ཆེ་ས་ནས་བྱེད་དགོས་ཀྱི་འདུག་ང་ཚོའི་འཕྲོད་བསྟེན་མ་ལག་གི་ལས་རྒྱ་ཧ་ཅང་ཆེ་སྐབས་སྨན་ཁབ་ཀྱིས་སྔོན་འགོག་ཐུབ་པའི་ནད་གཞི་དང་ནད་གཞི་གཞན་གྱི་རྐྱེན་པས་ནད་པའི་འདས་གྲོངས་ཀྱི་གྲངས་འཕར་ངེས་རེད། དགོས་མཁོ་རྣམས་དུས་ཐོག་མཁོ་སྤྲོད་མ་ཐུབ་པས་ནད་ཡམས་འདི་ལས་མང་བ་ནད་ཅན་གཞན་རྣམས་འཆི་ངེས་རེད། ནད་ཡམས་འདི་ལ་འཐབ་འཛིང་དང་གདོང་ལེན་བྱེད་སྐབས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་དགོས་མཁོའི་འཕྲོད་བསྟེན་ཞབས་ཞུ་གནང་སྟངས་ཐད་ལམ་སྟོན་ཞིག་ཉེ་ཆར་འགྲེམས་སྤེལ་ཞུས་ཡོད། འདི་ནི་རྒྱལ་ཁབ་ཁག་གིས་གདོང་ལེན་བྱེད་ཕྱོགས་ཐད་སྤེལ་བའི་ལམ་སྟོན་ཁག་40ལས་མང་བ་དེ་ཡོད་པ་དེའི་ནང་གི་བདེན་དཔང་དང་ལྡན་པའི་ཞིབ་ཕྲའི་ལམ་སྟོན་ཞིག་ཡིན། ཉིན་ལྟར་ང་ཚོས་རྒྱལ་སྤྱིའི་དྲ་ལམ་ཐོག་རིགས་གཅིག་མཁས་ལས་དང་མཉམ་དུ་གྲོས་བསྡུར་ཐེངས་མང་བྱས་ཏེ་ང་ཚོའི་མཛུབ་ཁྲིད་ལམ་སྟོན་རྣམས་འཐུས་ཚང་དུ་བཏང་ནས་ཚན་རིག་ཡག་ཤོས་མཚོན་ཐབས་བྱེད་ཀྱི་ཡོད། ང་ཚོའི་གསར་འགོད་ལྷན་ཚོགས་བསྐྱངས་པ་འདི་ནི་ང་ཚོས་འཛམ་གླིང་ཡོངས་ལ་ནན་བཤད་བྱས་པའི་འགག་རྩའི་ཆ་འཕྲིན་གྱི་བྱ་ཐབས་བཟང་པོ་ཞིག་ཡིན་མོད། འོན་ཀྱང་དེ་དག་གིས་ཆེད་ལས་ལག་རྩལ་གྱི་མཛུབ་ཁྲིད་ཚབ་བྱེད་ཐུབ་ཀྱི་མེད། རྒྱལ་ཁབ་གང་སར་ཡོད་པ་རྣམས་ཀྱིས་ང་ཚོའི་ལམ་སྟོན་ཡིག་ཆ་ཀློག་ནས་ལག་ལེན་འཁེལ་ཐབས་ཡོང་བ་ཞུ་རྒྱུ་ཡིན། ང་ཚོས་རྒྱལ་ཁབ་ཚང་མར་མཛུབ་ཁྲིད་ལམ་སྟོན་འདི་ལྟ་ཀློག་དང་ལག་བསྟར་བྱ་རྒྱུའི་སྐུལ་མ་གཏོང་རྒྱུ་ཡིན། ཁོར་ཡུག་མི་འདྲ་བ་དང་ལྷག་པར་དུ་ཆེས་དབུལ་ཕོངས་དང་ཆེས་ཉམས་ཞན་གྱི་སྡེ་ཁུལ་དུ་ང་ཚོས་སློབ་སྟོན་བྱེད་ཕྱོགས་ལེགས་སྒྲིག་བྱེད་དགོས་པ་ང་ཚོས་ད་དུང་ངོས་འཛིན་བྱེད་ཀྱི་ཡོད། དཔེར་ན། ང་ཚོས་ལག་པ་འཁྲུད་པ་དང་སྤྱི་ཚོགས་བར་རྒྱང་བཀྱེད་ཀྱི་གྲོས་འགོ་བཏོན་མོད། འོན་ཀྱང་ང་ཚོའི་ངོས་འཛིན་བྱུང་བར་དྭངས་གཙང་གི་ཆུ་དང་སྡོད་གནས་ཀྱི་ཆ་རྐྱེན་ཞན་པའི་སྡེ་ཁུལ་ལ་ང་ཚོས་ད་དུང་གསར་གཏོད་ཐབས་ལམ་བཙལ་དགོས་ཀྱི་འདུག་འཛམ་གླིང་འཕྲོད་བསྟེན་རྩ་འཛུགས་དང་། དེ་བཞིན་བྱིས་པའི་ཐེབས་རྩ་ལྷན་ཚོགས་ཡུ་ནི་སེཕ་དང་། རྒྱ་གྲམ་དམར་པོ་International Federation of the Red Cross རྒྱལ་ཁབ་ཁག་ལ་ཆུ་དང་དུག་སེལ་སྨན་རྫས་རག་ཐབས་བྲལ་བའི་ས་ཁུལ་དུ། རིན་མེད་ཀྱི་སྤྱི་པའི་ལག་པའི་འཕྲོད་བསྟེན་བྱེད་ཕྱོགས་ས་ཚིགས་མཁོ་འདོན་བྱ་རྒྱུའི་རེ་འབོད་བྱེད་བཞིན་ཡོད་པ་རེད། ང་ཚོའི་ཡོང་འབབ་མཐོ་བའི་རྒྱལ་ཁབ་ནང་ནད་ཡམས་འདིའི་རྐྱེན་གྱིས་དཔལ་འབྱོར་དང་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་པ་མཐོང་བྱུང་། ཉམ་ཐག་དབུལ་ཕོངས་ཀྱི་སྡེ་ཁུལ་དུ་ཤུགས་རྐྱེན་དེ་དག་དེ་བས་ཚབས་ཆེ་བ་དང་ཡུན་རིང་བར་གནས་སྲིད། ང་ཚོས་རྒྱལ་ཁབ་ཁག་གི་སྲིད་གཞུང་ལ་སྤྱི་ཚོགས་ཀྱི་བདེ་འཇགས་དྲ་བ་ཞིག་མཁོ་འདོན་བྱས་ནས་ཉམས་ཞན་ཚོགས་སྤྱིར་ཉམས་ཉེན་དེའི་ཁྲོད་བཟའ་བཅའ་དང་དེ་མིན་མཁོ་ཆས་ཡོད་པ་བྱེད་པའི་འབོད་སྐུལ་བྱ་རྒྱུ་ཡིན། འཕྲོད་བསྟེན་རྩ་འཛུགས་དང་འཛམ་གླིང་དངུལ་ཁང་དང་IMFརྩ་འཛུགས་ཀྱིས་མཉམ་འབྲེལ་ཐོག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྣམས་ལ་བུ་ལོན་ཆག་ཡང་དང་རྩ་ཆག་གཏོང་རྒྱུའི་རེ་འབོད་བྱས་ནས་དེ་དག་གི་བྱེད་ཐབས་རྣམས་ལག་ལེན་བསྟར་ཐུབ་པ་བྱ་རྒྱུ་ཡིན། ང་རང་དགའ་པོའི་ཐོག་སྙན་སེང་ཞུ་རྒྱུར། ང་ཚོའི་ཉམས་ཞིབ་དང་འཕེལ་རྒྱས་ཀྱི་ལས་དོན་འཕེལ་རྒྱས་མྱུར་པོ་བྱུང་ཡོད། ནད་ཡམས་འདི་མངོན་མེད་གསོ་བཅོས་བྱ་ཐབས་ལ་དཔྱད་འཇོག་བྱེད་བཞིན་པའི་མཐུན་སྒྲིལ་ཚོད་ལྟ་དེར་རྒྱལ་ཁབ་74ཙམ་གྱིས་ཚོད་ལྟར་ཞུགས་བཞིན་ཡོད། ནད་ཅན་གྲངས་200ལྷག་ཉམས་ཞིབ་དེའི་ནང་མཉམ་འཁུར་བྱས་ཡོད། ཟླ་བ་གཉིས་གོང་ང་ཚོའི་ཐོག་མའི་ཟླ་གསུམ་གྱི་གྲ་སྒྲིག་དང་གདོང་ལེན་བྱ་ཕྱོགས་ཀྱི་འཆར་གཞི་དང་པོ་དེ་བཀོད་ནས་དེའི་རྗེས་ཨ་སྒོར་ས་ཡ་675ཞུས་ཡོད། ང་རང་དགའ་ཚོར་ངང་ཞུ་རྒྱུར། ཁ་ཉིན་བར་ཨ་སྒོར་ས་ཡ་677ལག་སོན་བྱུང་ཡོད་པ་ཡིན། རོགས་དངུལ་འབྱོར་བ་ལས་ས་ཡ་300འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་བཀོལ་སྤྱོད་ཆེད་དང་། དེ་མིན་ལྷག་མ་རྣམས་མཉམ་འབྲེལ་གནང་མཁན་ཚོའི་ཆེད་ཡིན། རྒྱལ་སྤྱིའི་ལྷན་ཚོགས་ཀྱི་སྐུ་ཚབ་རྣམས་དང་གང་ཟག་གཏོང་ཕོད་ཅན་རྣམས་ཀྱི་བཀའ་དྲིན་ངས་བསམ་བཞིན་ཡོད། འོན་ཀྱང་ཁྱེད་ཀྱིས་ཤེས་གསལ་ལྟར་རྒྱལ་ཁམས་ཀྱི་ནད་ཡམས་འདི་ཟླ་བ་གཉིས་པ་དང་བསྡུར་ན་ཆེས་རྒྱ་ཁྱབ་ཆེ་བ་དང་། རྒྱལ་སྤྱིའི་དགོས་མཁོ་ཡང་གང་འཚམ་མང་དུ་ཕྱིན་ཡོད། འབྱུང་འགྱུར་བདུན་ཕྲག་དང་། ཟླ་བ་འགའི་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ཕྱག་སྦྲེལ་གནང་མཁན་རྣམས་རོགས་སྐྱོར་གང་ཐུབ་དགོས་ངེས་དང་། ང་ཚོས་ནམ་ཡང་རྒྱལ་ཁབ་ཁག་དང་སྒེར་གྱི་སྡེ་ཁག་རྒྱལ་སྤྱིའི་ཚོགས་སྡེ་ཁག་བཅས་ནས་མུ་མཐུད་རྒྱབ་སྐྱོར་ལེན་ངེས་ཡིན། ད་ལྟ་ང་ཚོས་SPRPཐེངས་གཉིས་པ་འགྲེམས་སྤེལ་བྱེད་འཆར་ཡོད། དུས་ཐུང་ནང་གང་རྒྱས་རྒྱས་སྤྱན་བསྟར་ཞུ་རྒྱུ་ཡིན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ངོས་ནས་ལྷན་ཚོགས་སྐུ་ཚབ་རྣམས་ཀྱི་ཚེ་སྲོག་སྐྱོབ་ཕྱིར་རྒྱབ་སྐྱོར་ཡང་དག་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།